རྒན་རྒོན་རྣམ་པ་ཚོ་ཐུགས་རྗེ་གནང་། ཨ་ནི་གཟིགས་མོ་སྤྲོ་པོ་བྱུང་བའི་རེ་བ་ཡོད། འདིའི་རྗེས་ལ་ཡང་ང་ཚོ་མཛད་རིམ་དགུ་པ་དེ་སྐུ་མགྲོན་གཙོ་བོ་ཤར་ཁུག་མཁན་སྤྲུལ་སྐུ་ཕྲེང་གཉིས་པ་ཕུ་ཆུང་རིན་པོ་ཆེ་ནས་བཀའ་སློབ་གསུང་བཤད་རེད། རིན་པོ་ཆེ་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། རིན་པོ་ཆེ་ད་ལྟ་འདི་སྐུ་གོང་མ་དེ་59འི་ལོ་ལ་ཚུར་བཙན་བྱོལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་ཞབས་གནང་། མཁས་དབང་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་བྱས། འདི་ནས་རིན་པོ་ཆེ་གི་ཡང་སྲིད་གདན་ས་ཁག་ལ་ཡ་ཨ་ནི་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་སློབ་གཉེར་ལེགས་པར་གྲུབ་པའི་རྗེས་ལ་ཡ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ལ་ཡ་ཨ་ནི་སྔགས་ཀྱི་དམ་བཅའ་བཞག་ཚར་བའི་རྗེས་ལ་ད་འདུག་བྱས་ཆོས་ཕྱོགས་ཀྱི་མཛད་པ་བསྐྱངས་གནང་ཡ་རེད་ཤག་ད་རིང་རིན་པོ་ཆེ་ལ་ཡ་ང་ཚོ་ཀྲོ་རོན་ཀྲོ་མི་མང་ཚོ་ལ་ཡ་བཀའ་སློབ་གསུང་བཤད་ཞིག་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ། Thank you to the seniors group for the cultural performances. Next, we would like to request our chief guest of the event, Sharkur Khentrul Tenzin Phuchung Rinpoche, to address the audience. Rinpoche, please. གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཛམ་གླིང་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་མགོན་སྐྱབས། སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་རིང་འདི་ལ་རྒྱལ་བའི་གོ་སྟོན་དང་འབྲེལ་ནས། ཨ་ནི་རང་རྣམ་ཆོས་ཚོགས་དབུ་བརྙེས་ནས་ལོ་ངོ་15འཁོར་བའི་དུས་དྲན་དེའི་ཐོག་ལ་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ཀྲོ་རོན་ཀྲོ་ས་གནས་དེ་གི་མི་མང་རྣམ་པ་ཚང་མ་ལོག་ལ། ཐོག་མ་ང་རང་སྒེར་གྱི་ངོས་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་རྩ་བའི་མང་ཚོགས་འདུས་ཚོགས་ཆེན་པོ་འདི་འདྲའི་དཀྱིལ་ལ་ཅིག་བཀའ་མོལ་ཞུ་ཡ་དེ། ང་རང་གི་ད་ལྟའི་ལོ་ནའི་གནས་བབ་ཡིན་ནའི་རེད། ཉམས་མྱོང་ཡིན་ནའི་རེད། གང་ཅིའི་གི་ཆ་ནས་སྤྱི་བཏང་འདི་འདྲའི་ཞུ་ཡ་གི་གདེང་སྤོབས་དེ་ཞེ་དྲག་སླེབས་མི་འདུག། དམིགས་བསལ་དེ་བར་ལ་དགེ་བའི་བཤེས་གཉེན་རྣམ་པ་མང་པོ་ཅིག་བཞུགས་གདན་འཇགས་བསྡད་ཡོད་རེད། འདི་ནས་དེ་དགེ་བཤེས་བཞག་ཚར་ཅིག། ང་ཚོ་གྲྭ་སའི་ལབ་སྟངས་བྱས་ན་གསར་ཐུག་པ་ཅིག་ཡིན། དེ་ལ་དེ་མང་པོ་ཞེ་པོ་ཅིག་ཞུས་བསྡད་ན་བདེ་པོ་ཅིག་མི་འདུག། ད་ཡིན་ནའི་དགེ་བཤེས་བྱམས་པ་ལགས་ཀྱིས་རེ་འདུན་གནང་བ་རེད། ང་རང་དེ་ཅིག་སླེབས་པ་རེད། འདི་ཡིན་དུས་འདི་ལ་བཀའ་མོལ་ཞུ་ཡས་ཀྱི་ཆ་ཤས་ལེན་དགོས་ཡས་ཀྱི་རྒྱུ་མཚན་གཙོ་བོ་ཅིག་ཁག་གཉིས་ཅིག་ཡོད། གཅིག་འདི། དེ་རིང་འདིའི་བཀའ་མོལ་ཞུ་ཡས་ཀྱི་དུས་ཚོད་འདི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་ཆགས་བསྡད་ཡོད་དུས། ང་རང་ཡིན་པ་ཡིན་ནའི་གོ་སྟོན་གྱི་སྲུང་བརྩི་ཞུ་ཡག་གི་ཆ་ཤས་ཅིག་ལེན་ཐུབ་པ་ཡིན་ན། འདི་ལ་བཀའ་མོལ་ཚིག་ཅིག་ཞུ་ཡག་རག་པ་ཡིན་ན། གོ་སྟོན་གྱི་དུས་ཚོད་འདི་ལ་ང་རང་ཡིན་པ་ཡིན་ནའི་སྐལ་བ་བཟང་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། རྒྱུ་མཚན་གཅིག་དེ་འདི་འདྲ་ཅིག་ཡིན། བྱམས་པ་ལགས་ཀྱིས་རང་རྣམ་ཆོས་ཚོགས་ཐོག་མ་གསར་འཛུགས་གནང་ནས། དགོངས་འགལ་མེད་པ་བྱས། དགེ་བཤེས་བྱམས་པ་ལགས་ཀྱིས་ར་ན་ཆོས་ཚོགས་དབུ་འཛུགས་གནང་ནས་དབུ་འཛུགས་གནང་བ་ཙམ་མ་ཟད་པའི་ལོ་ངོ་15་རིང་རྒྱུན་འཁྱོངས་གནང་ནས་ད་ལྟ་བར་དུ་ལ། ཉི་མ་ནས་ཉི་མ་མཐུད་ནས་ཟླ་བ་ནས་ཟླ་བ་མཐུད་ནས་ལོ་15་འདི་བྱས་ནས་ཕྱིན་གནང་ཤག་དེ་ལ་ང་རང་གི་ངོས་ནས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་ཡས་ཤིག་འདུག་བསམ་དེ་འདྲས་ཤིག་དྲན་པ་རེད། མ་ཟད་ས་གནས་འདི་ལ་དགེ་བཤེས་བྱམས་པ་ལགས་ཀྱིས་གཙོས་པའི་ར་ན་ཆོས་ཚོགས་ཀྱི་འབྲེལ་ཡོད་ཕྱག་ལས་གནང་མཁན་རེད། དེ་ལ་མཉམ་ཞུགས་གནང་མཁན་གྱི་བོད་པའི་རྒན་རབས་པ་མང་པོ་ཅིག་གིས་ཉི་མ་ཆག་ཆེན་སྒྲོལ་མ་གྲངས་གསོག་མཚོན་པའི་དགེ་བའི་བྱ་བ་རླབས་ཆེན་པོ་ཅིག་བསྒྲུབས་གནང་བཞག་དྲན་གྱི་ཡོད་རེད། དེ་ལ་ཆོས་ཚོགས་འདི་ཡིས་རྣམ་པ་ཚང་མ་འདུ་འཛོམས་བྱེད་ས་ཡི་ཁོར་ཡུག་བཟང་པོ་ཞིག་བསྐྲུན་གནང་བ་ཡིན་ཙང་། དེ་ལ་ངས་རྗེས་སུ་ཡི་རང་ཞུས་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་ངས་དེ་སྐད་ཆ་བཤད་ཡ་དེ་འདི་འདྲས་ཅིག་ཡིན། དེ་འདྲ་ཡིན་དུས། རྣམ་པ་ཚོ་གིས་ལོ་ངོ་15འི་རིང་ལ་སྒྲོལ་མ་གྲངས་གསོག་གིས་མཚོན་པའི་དགེ་བའི་རྩ་བ་ཏན་ཏན་རླབས་ཆེན་པོ་ཅིག་བསགས་གནང་ཡོད་རེད། དེ་ཐམས་ཅད་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་པའི་དགེ་བའི་མཆོད་སྦྱིན་ལ་འགྲོ་ཐུབ་པ་ཅིག་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པའི་རྒྱུ་ལ་འགྲོ་གི་རེད་བསམ། ང་རང་འདི་འདྲ་ཞིག་དྲན་གྱི་འདུག་འདི་ནས་ད་དེ་རིང་འདི་དུས་ཚོད་འདི་འདྲ་ཅིག་གི་སླེབས་པ་ཡིན་ཙང་། འདི་བ་ལ་ས་གནས་ཀྱི་ད་མི་མང་ག་ལ་གང་འཚམ་ཅིག་དེ་ལ་འདི་བ་ལ་ཆིབས་བསྒྱུར་གནང་བསྡད་ཡོད་རེད། དེ་འདྲ་ཡིན་དུས་འབོད་སྐུལ་ཚིག་གཅིག་གཉིས་ཅིག་ཞུ་གི་ཡིན། དང་པོ་དེ་ལ་སྤྱིར་བཏང་ང་རང་ཚོ་སྒེར་པ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། མི་རིགས་ཅིག་ཡིན་ནའི་རེད། ག་འདྲས་ཅིག་ཡིན་པ་ཡིན་ནའི་ང་རང་ཚོ་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཡི་རྩ་བ་དེ་རྒྱུ་མཚན་མང་པོ་ཡོད་པའི་ནང་ནས་གཅིག་དེ་འཆམ་མཐུན་དེ་གལ་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་བ་ལ་ད་ལོ་རེ་ནས་ལོ་རེ་བོད་པའི་མི་འབོར་ཆེན་པོ་ཆགས་ཡོང་གི་ཡོད་རེད། དེ་འདྲའི་གི་དུས་མཚམས་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་དེ་འདྲས་ཅིག་ཕེབས་པའི་གི་དུས་མཚམས་དེ་ལ་ང་རང་ཚོ་བོད་མི་རྣམས་ཀྱི་འཆམ་མཐུན་དེ་རྡོག་རྩ་གཅིག་སྒྲིལ་ངེས་པར་དུ་ཐུགས་གཟབ་གནང་ནས་ངེས་གཏན་བྱས་ནས་གནང་དགོས་འདུག་བསམ་དེ་དྲན་གྱི་ཡོད་རེད། ད་ང་ཚོ་འཆམ་མཐུན་ཞུ་དུས། སྤྱིར་བཏང་འཆམ་མཐུན་གནང་ཡག་གི་དུས་ཚོད་འདི་ང་རང་གི་མཐོང་སྣང་གཅིག་ལ་དཀའ་ངལ་གཅིག་དང་རྙོག་དྲ་གཅིག་སླེབས་པའི་ཁ་ཐུག་ལ་འཆམ་མཐུན་གྱི་ནུས་པ་འདིའི་མཚམས་སུ་སྟོན་གནང་བ་རེད། ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་དེ་ཚོའི་ཉམས་ལེན་མང་པོ་གཅིག་དེ་དངོས་སུ་ཉོན་མོངས་སྐྱེ་བའི་ཁ་ཐུག་ཡིན་ནའི་རེད། ཁོང་ཁྲོ་སྐྱེ་བའི་ཁ་ཐུག་ཡིན་ནའི་རེད། དེའི་དུས་སུ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། སྙིང་རྗེ་སྐྱེ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་འཆམ་མཐུན་འདི་ཡང་ཚང་མ་ལོ་རྙོག་དྲ་མེད་པའི་ཁ་ཐུག་ལ་ཚང་མ་ལོ་འཆམ་པོ་ཡོད་རེད། ཡིན་ནའི་འཆམ་མཐུན་གྱི་ནུས་པ་འདི་རྙོག་གླེང་ཞིག་སླེབས་པའི་ཁ་ཐུག་ལ། རྙོག་དྲ་ཞིག་སླེབས་པའི་ཁ་ཐུག་ལ། དེ་ནས་དགོངས་པ་བཞེས་ནས། ཨོ་ད་ང་ཚོ་འཆམ་པོ་བྱེད་དགོས་ཀྱི་འདུག་ད། ང་ཚོ་དུས་མཚམས་འདི་འདྲའི་ཅིག་ལ་སླེབས་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་འདི་གའི་ཅིག་ཕེབས་ཤག་དེ་ཚོ་ཡར་དྲན་པའི་ཐོག་ནས། དཀའ་ངལ་ཅིག་འཕྲད་པའི་ཁ་ཐུག་ལ་འཆམ་མཐུན་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་གཅིག་དེ་ཡིན། དེ་ནས་ང་ཚོ་མི་མང་པོ་ཅིག་གི་དཀའ་ངལ་དེ་གང་ཟག་གང་ཡང་རུང་བ་གཅིག་གིས་བྱ་བ་ སོ་སོའི་གི་བློ་ལ་མ་འདོད་པའི་གི་བྱ་བ་གང་ཞིག་ཡོང་པའི་ཁ་ཐུག་ལ། ཕན་ཚུན་ལྟ་བ་མི་མཐུན་པ་དང་བློ་མི་མཐུན་པ་མཚམས་ཤིག་སླེབས་ཀྱི་རེད། ཡིན་ནའི་མཚམས་དེ་ཡི་དུས་ཚོད་ལ་གང་ཟག་དེ་དང་གང་ཟག་དེས་བྱས་པའི་བྱ་བ་ལས་ཀ་གཉིས་དེ་ཁྱད་པར་ཕྱེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་ང་ཚོ་ནང་ཆོས་ནང་ལོགས་ལ་བྱམས་པ་དང་སྙིང་རྗེ་སྒོམ་གསུང་གི་ཡོད་རེད། ད་དེ་འདྲས་ཀྱི་དུས་མཚམས་དེ་ལ་དཀའ་ངལ་འཕྲད་པའི་ཁ་ཐུག་ལ་གང་ཟག་ཁོ་རང་ལ་སོ་སོའི་ངོས་ནས་བྱམས་པ་དང་སྙིང་རྗེ་སྒོམ་གནང་དགོས་ཀྱི་རེད། ཡིན་ནའི་གང་ཟག་དེ་གིས་བྱས་པའི་གི་བྱ་བ་དེ་ལ་གདོང་ལེན་གནང་ཆོག་གི་རེད། སྐྱབས་མགོན་རིན་པོ་ཆེ་གིས་གསུངས་ཡོད་རེད། ང་ཚོ་སྙིང་རྗེ་སྒོམ་གསུང་དུས་སོ་སོ་བྱབ་ཆུང་བྱས་ནས། མི་གིས་ག་རེ་ཟེར་བ་ཡིན་ནའི་གྱོང་ཚང་མ་འཁྱེར་ནས་བསྡད་དགོས་རེད་ཟེར་ནས་འདི་གསུང་གི་ཡོད་མ་རེད། རྣམ་དཔྱོད་དང་ལྡན་པའི་ཐོག་ནས་གདོང་ལེན་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་གདོང་ལེན་གནང་བ་ཡིན་ནའི་གདོང་ལེན་གནང་ས་གི་ཡུལ་དེ་ཤེས་པའི་ཐོག་ནས་གང་ཟག་དེ་ལ་གདོང་ལེན་མ་གནང་བ་བྱས་ནས་གང་ཟག་དེ་གི་བྱ་བ་དེ་འགྲིག་གི་མི་འདུག་ན། དེ་ལེགས་ཉེས་ཀྱི་སོ་སོའི་རྣམ་དཔྱོད་ཀྱི་ཐོག་ནས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་འགྲིག་གི་མི་འདུག་གསུངས་པ་ཙམ་མ་ཡིན་པ། སོ་སོ་གི་མ་འགྲིག་པའི་གི་དེའི་སྟེང་ལ་ཐབས་ལམ་ཞིག་སྟོན་གནང་དགོས། ང་རང་ཚོ་དཀའ་ངལ་གཅིག་དེ་མ་འགྲིག་པ་དེ་ཚང་མས་མཁྱེན་གྱི་ཡོད་རེད། འགྲིག་པའི་གི་ཐབས་ལམ་སྟོན་མཁན་དེ་ཉུང་ཉུང་ཆགས་བསྡད་ཀྱི་འདུག་དེ་ཡིན་དུས་མ་འགྲིག་པའི་གི་སྐྱོན་དེ་སྟོན་པ་དང་མཉམ་དུ་སོ་སོའི་ངོས་ནས་བྱ་བ་དེ་ལེགས་གྲུབ་ཡོང་ཡ་གི་ཆེད་དུ་ཐབས་ལམ་འདི་འདྲས་ཅིག་འདུག་ཟེར་ན་འདི་མཉམ་དུ་ཕུལ་བ་ཡིན་ན། ཏན་ཏན་བྱ་བ་དེ་ཡག་པོ་ཅིག་ཡོང་ཐུབ་ཡ་ལ་ཕན་གྱི་རེད་བསམ། དེ་འདྲས་ཅིག་དྲན་གྱི་ཡོད་རེད། འདི་ནས་ད་ང་ཚོ་འདི་ལ་བཙན་བྱོལ་གྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་བོད་ལ་ཡིན་པ་ཡིན་ན་ད་ལྟའི་གི་གནས་སྐབས་སུ་རྒྱ་དམར་གྱི་བཙན་འོག་ལ་གནས་བསྡད་ཡོད་པ་སོང་ཙང་བོད་མི་མང་པོ་ཅིག་ལ་ལུས་སེམས་གཉིས་ཀྱི་ཐོག་ནས་རང་དབང་དེ་ཡོད་མ་རེད། ཡིན་ན་ཡང་ཁོང་རྣམ་པ་ཚོ་རང་དབང་མེད་པ་འདི་གྲི་དང་མེ་མདའ་དང་བཙན་གནོན་གྱི་ཐོག་ནས་རང་དབང་འཕྲོག་པ་ཡིན་ཙང་རང་དབང་ཡོད་མ་རེད། དེ་གི་རང་དབང་འདི་བསྐྱར་གསོ་བྱེད་ཡ་གི་དུས་ཅིག་ཤར་གི་རེད། དེ་གི་རང་དབང་འདི་ཉི་མ་གཅིག་ཉི་མ་ཤར་བའི་གི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད། ཡིན་ན་ཡང་དེ་ལས་སེམས་ཁྲལ་ཆེ་བ་བྱེད་དགོས་ཡ་གཅིག་འདི། ང་ཚོ་ཕྱི་རྒྱལ་ལུང་པ་རང་དབང་ལུང་པའི་ནང་ལོགས་ལ་ཡོད་གསུང་མཁན་ཚོ་གིས་ང་རང་ཚོ་གི་བསམ་བློའི་རང་དབང་དེ་བརླག་པ་ཡིན་ན་དེ་བསྐྱར་གསོ་གནང་ཐུབ་ཀྱི་མ་རེད། སྐད་ཡིག་དང་ཆ་བཞག་པ་ཡིན་ནའི་ང་རང་ཚོ་བོད་ནས་བཞུགས་མཁན་རྣམ་པ་ཚོ་གིས་ཏན་ཏན་ད་རྒྱ་སྐད་སྐྱོན་ཡ་གི་མཚོན་པའི་དེ་འདྲས་ཡོང་གི་ཡོད་རེད། ཡིན་ན་ཡང་བོད་སྐད་ག་ལ་གང་འཚམ་གྱི་ཡག་པོ་སྐྱོན་གནང་གི་ཡོད་རེད། ད་ང་ཚོ་རྩ་བའི་ཁོང་ཚོ་རིག་གཞུང་དང་གང་ཅིའི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ན་ཡང་དེ་ལ་དཔག་ཚོད་ཀྱིས་བོད་ནང་ལོགས་ལ་བོད་སྐད་དང་བོད་ཡིག་གང་ཅིའི་ཐོག་ནས་ཡག་པོ་ཆགས་བསྡད་ཡོད་རེད། ད་ང་ཚོ་བཙན་བྱོལ་གྱི་གནས་སྟངས་འདི་ལ་ང་ཚོ་ལ་རང་དབང་ཡོད་རེད། བོད་ཡིག་སྦྱང་ཆོག་གི་མེད། བོད་སྐད་བཤད་ཆོག་གི་མེད་གསུང་མཁན་སུ་གཅིག་ཡོད་མ་རེད། ཡིན་ནའི་ང་ཚོའི་མི་རབས་གསར་པ་མང་པོ་ཅིག་ལ་བོད་སྐད་མ་ཤེས་པ་དང་བོད་ཡིག་མ་ཤེས་པའི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ད་འདི་གི་རང་དབང་འདི་སུས་འཕྲོག་པ་རེད། དེ་ཡིན་དུས་རང་དབང་ལུང་པའི་ནང་ལོགས་བསྡད་ནས་ང་ཚོའི་བསམ་བློའི་རང་དབང་འདི་གཞན་གྱིས་འཕྲོག་ཡོད་པ་ཡིན་ན། དེ་བསྐྱར་གསོ་བྱེད་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་རེད། ངས་དཔེ་མཚོན་ཆུང་ཆུང་ཞིག་ཞུས་ན། ང་རང་ཚོ་དབྱིན་ཇི་སྐད་འདི་འཛམ་བུ་གླིང་སྤྱི་ཡོངས་ཀྱི་སྐད་ཀྱི་ངོས་འཛིན་བྱེད་ཀྱི་ཡོད་རེད། མི་ཚང་མའི་བགྲོ་གླེང་སྐད་ནང་ལོགས་ལ་དབྱིན་ཇི་འདི་ངེས་པར་དུ་སྐྱོན་དགོས་ཀྱི་ཡོད་པ་དང་། ངེས་པར་དུ་ཤེས་དགོས་ཀྱི་ཡོད་པའི་གི་སྣང་བ་འདི་ང་ཚོའི་བློ་ཡི་ས་བོན་ནང་ལོགས་ལ་བསྐྲུན་ཚར་བ་རེད། སྤྱི་བཏང་བྱས་པ་ཡིན་ན་མི་རིགས་སོ་སོ་གི་སྐད་ཡིག་སོ་སོ་སྐྱོན་ན་འགྲིག་གི་ཡོད་རེད། ཡིན་ནའི་དབྱིན་ཇིའི་སྐད་འདི་དེ་གའི་ཚིག་གི་དར་ཁྱབ་ཆགས་ཡ་དང་། ང་རང་ཚོ་གི་ངོས་ནས་ཡིན་ན་ཡང་ད་འདི་མ་སྦྱངས་ན་མི་འགྲིག་པའི་གི་གནས་སྟངས་འདི་འདྲས་ཅིག་བགྲོ་གླེང་གི་ནང་ལོགས་ལ་ས་བོན་འདི་བསྐྲུན་ཡོད་རེད། དེ་ཡིན་དུས་དེ་གྲི་དང་མེ་མདའ་འཁྱེར་ནས་ང་ཚོ་ལ་བཙན་གནོན་བཏང་བ་མ་རེད། ང་རང་ཚོ་གི་ཧ་མ་གོ་བའི་ཐོག་ནས་སོ་སོའི་སེམས་ནང་ལོགས་ལ་ངང་ངང་ཤུགས་ཤུགས་ཀྱི་སྒོ་ནས་སོ་སོའི་རང་དབང་འདི་བརླག་འགྲོ་གི་ཡོད་རེད། དེ་འདྲ་བའི་རང་དབང་འདི་བསྐྱར་གསོ་བྱེད་ཡ་ལ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་དུས་རང་དབང་ལུང་པའི་ནང་བཞུགས་མཁན་གྱི་བོད་མི་རྣམ་པ་ཚོ་གིས་ངེས་པར་དུ་རིགས་དང་མཐུན་པའི་ལས་རྩོམ་སྟེ་གསུངས་པ་ནང་བཞིན་སོ་སོའི་མི་རིགས་ཀྱི་ལས་འགན་དང་། སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་ཉར་ཚགས་གནང་ཡག་གི་ཐོག་ལ་ཏན་ཏན་དགོངས་པ་བཞེས་དགོས་ཀྱི་འདུག་འདི་ངས་ད་འབོད་སྐུལ་ཞུ་གི་ཡོད། དེ་ནས་ང་རང་ཚོ་དུས་རྒྱུན་དུ་བོད་པ་ཚང་མས་ཐུགས་སྨོན་གནང་ཡ་ལ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཚང་མས་གསུངས་གནང་གི་ཡོད་རེད། ཡིན་ནའི་ང་ཚོ་དགོངས་པ་བཞེས་ཏེ་ཐུགས་སྨོན་གནང་ཡ་འདི་འདུག་སེ་གནང་ན་འགྲིག་གི་ཡོད་རེད། ཡིན་ནའི་ལག་ལེན་འདི་ག་འདྲས་བསྟར་གནང་དགོས་རེད་ཞུས་པ་ཡིན་ན། ང་རའི་བསམ་ཚུལ་ལ་དང་པོ་སོ་སོ་ཡག་པོ་ཅིག་བཟོས་གནང་དགོས་འདུག་དང་པོ་སོ་སོའི་ཀུན་སྤྱོད་འདི་ཡར་རྒྱས་བཏང་དགོས་འདུག་དང་པོ་མི་སྒེར་སོ་སོའི་གི་སློབ་སྦྱོང་གི་ཤེས་ཚད་འདི་ཡར་རྒྱས་བཏང་དགོས་འདུག་དེ་ནས་སོ་སོའི་ཁྱིམ་ཚང་འདི་ཡར་རྒྱས་བཏང་གནང་དགོས་རེད། རྣམ་པ་ཚོ་མང་ཆེ་ད་ཁྱིམ་ཚང་གཟིམ་གནང་ནས་ཡིན་དུས་སོ་སོའི་ཁྱིམ་གཞིས་འདི་ཡར་རྒྱས་བཏང་དགོས་རེད། དེ་ནས་སོ་སོའི་ལུང་ཚན། དེ་ནས་མི་རིགས། དེ་ནས་རླབས་ཆེན་པོ་དགོངས་པ་བཞེས་ཐུབ་པ་ཡིན་ན་འགྲོ་བ་མི། འདུག་སེ་བྱས་ནས་ལག་ལེན་བསྟར་བའི་ཁ་ཐུག་ལ་སོ་སོ་ནས་འགོ་བཙུགས་གནང་དགོས་ཀྱི་འདུག་མཚམས་མཚམས་ང་ཚོས་འདི་ཏོག་ཙམ་ཕྱི་ཐང་ལོག་འགྲོ་གི་རེད། ང་ཚོ་གིས་གསུང་དུས་ག་དུས་ཡིན་ནའི་སེམས་ཅན་ཐམས་ཅད་གསུང་གི་རེད། ལག་ལེན་བསྟར་དུས་སོ་སོའི་དོན་དག་འདི། སོ་སོའི་ཅིག་དོན་དག་ག་རེ་ཡིན་པ་ཡིན་ནའི་དེ་ཚོ་མཚམས་གཅིག་ལ་སླེབས་ཡིན་དུས་གཞན་ལ་བསམ་བློ་བཏང་ཡ་དེ་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ང་ཚོས་སྨོན་ལམ་བརྒྱབ་དུས་སེམས་ཅན་ཐམས་ཅད་རྒྱལ་པོ་ཡོད་རེད་དེ། ང་རང་ཚོ་མི་ཚེའི་ནང་ལོགས་ལ་ཧ་ཐོ་ན་སེམས་ཅན་སོ་སོ་དང་འདྲ་འདྲའི་འབྲེལ་བ་ཡོད་པ། སྟོང་ཕྲག་ཁ་ཤས་ཅིག་མ་གཏོགས་སེམས་ཅན་ཡོངས་རྫོགས་ང་རང་ཚོའི་འཁྲིས་ལ་སླེབས་པའི་དུས་ཅིག་ཤར་ཁག་པོ་རེད། དེ་ཡིན་དུས་སྔོན་ལ་སོ་སོའི་འཁྲིས་ལ་ཡོད་པའི་གི་སེམས་ཅན་ཁ་ཤས་ཅིག་ཡོད་པ་དེ་ཚོ་མཉམ་དུ་ཡང་འཆམ་པོ་གནང་ཐུབ་ཀྱི་མེད་པ་ཡིན་ན། སེམས་ཅན་ཐམས་ཅད་ལ་ཐུགས་སྨོན་གནང་ནས་ཐམས་ཅད་ཅིག་འཁྲིས་ལ་ཚུར་ཕེབས་པ་ཡིན་ན། འཆམ་པོ་གནང་ཐུབ་ས་རེད་པས། དེ་དགོངས་པ་བཞེས་དགོས་རེད་བ། དེ་འདྲ་ཡིན་དུས་ལག་ལེན་དེ་སྒེར་སོ་སོའི་ཐོག་ནས། སོ་སོ་ཡར་རྒྱས་བཏང་དེ་ནས་བྱས་ནས་གནང་དགོས་འདུག་ཐུགས་སྨོན་གནང་ཡ་དེ་ཐེག་པ་ཆེན་པོའི་སེམས་བསྐྱེད་དང་ད་ག་རང་རེད། སེམས་ཅན་ཐམས་ཅད་ཀྱི་དོན་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་མཚམས་མཚམས་དགོངས་པ་བཞེས་ཡ་དང་ལག་ལེན་བསྟར་ཡ་གཉིས་དེ་ཡང་གཅིག་ཧེ་བག་འགྲོ་ཡ་གི་དུས་ཚོད་ཅིག་ཡོང་གི་འདུག་ད་ཡིན་ནའི་ངས་ད་ལྟ་གང་ཞུས་པ་དེ་ང་རང་དེ་ཡང་ཞེ་པོ་ཅིག་ཚང་མ་བྱེད་ཀྱི་ཡོད་ཟེར་ན་ངས་དེའི་ཐོག་ནས་ཞུ་གི་ཡོད་མ་རེད་ད། ང་ཚོ་སྤྱི་ཚོགས་གཅིག་ནང་མཉམ་དུ་བསྡད་ཡོད་དུས་ང་ཚོ་ཚང་མ་ལོག་ལ་འདི་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ང་རང་ཡིན་པ་ཡིན་ནའི་མཚམས་མཚམས་འདི་འདྲས་ཡོང་གི་འདུག་རྣམ་པ་ཚོ་ལ་ཡིན་ནའི་འདི་འདྲས་ཡོང་གི་ཡོད་ཀྱི་རེད། དེ་ཡིན་དུས་ང་རང་ཚོ་མཉམ་དུ་དེ་ཚོ་རིམ་པས་བྱས་ནས་བསྐྱར་བཅོས་གནང་དགོས་ཀྱི་འདུག་རེད་བ། ནོར་བའི་ཆ་དེ་ཚོ་བསྐྱར་བཅོས་གནང་དགོས་ཀྱི་འདུག་ལེགས་ཆ་གང་ཡིན་པ་དེ་ལེན་དགོས་ཀྱི་འདུག་འདུག་ཟེར་ནས་ཞུ་གི་ཡོད་རེད། དེ་ནས་ད་ཊོ་རོན་ཊོ་རུ་སླེབས་པ་ཡིན་ཙང་ས་གནས་འདིའི་སྐད་གྲགས་ཆེ་ཅིག་དེ་གཞས་འཁྲབ་གནང་ཡ་དེ་སྒོར་གཞས་དེ་ཡག་པོ་འཁྲབ་གནང་གི་འདུག་བ། རྩ་བའི་འདི་བོད་ནས་དང་ཐོག་མ་ཕལ་ཆེར་བོད་ནས་དར་བ་ཡིན་ནའི་བཙན་བྱོལ་ནང་ལོགས་ལ་ཨ་ནི་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཡ་དེ་ད་ཕལ་ཆེར་ས་གནས་འདི་ནས་ཕྱིན་མེད་འགྲོ་བསམ་བསམ་ཅིག་ཡོད་རེད། ད་ལྟ་ཡིན་ནའི་རྒྱུན་འཁྱོངས་བྱས་ནས་ཡག་པོ་གནང་བསྡད་ཤག་དེ་ཚོ་ཡིན་ནའི་བོད་ཀྱི་ཆོས་དང་རིག་གཞུང་གི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད། ཡིན་ནའི་དེ་དང་མཉམ་དུ་ད་ང་ཚོ་ཡར་རྒྱས་དེ་ག་རེ་བཏང་གནང་དགོས་ཀྱི་འདུག་གཞས་ཡག་པོ་འཁྲབ་གནང་གི་འདུག་ཕྱུ་པ་མང་པོ་གོན་གནང་གི་འདུག་ད་ག་རེ་ཡར་རྒྱས་བཏང་གནང་དགོས་ཀྱི་འདུག་ང་རའི་ཕར་དུ་བལྟས་པ་ཡིན་ན། གཞས་འཁྲབ་པ་དང་མཉམ་དུ་བོད་ཀྱི་གཞས་དེ་ལས་ཁ་ནས་མ་བཏང་གནང་བ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་ཡོད་རེད། དེ་ཡང་བོད་པའི་ལོ་ཆུང་བ་རྣམ་པ་ཚོ་མང་པོ་ཅིག་དེང་སང་བོད་གཞས་ལ་ཅིག་འཁྲབ་ཡག་ལ་དོ་སྣང་ཡོད་པའི་དུས་ཚོད་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་གོ་སྐབས་འདི་ག་ས་གི་ཅིག་ང་རང་ཚོའི་རིག་གཞུང་དང་འབྲེལ་བའི་གི་ང་ཚོ་བཙན་གནོན་བཏང་པ་མ་ཡིན་པ་ཁོ་རང་ཚོ་ལོ་ཆུང་བའི་ནང་ལོགས་ནས་རང་འགུལ་གྱི་དགའ་ཡག་གི་དེ་འདྲས་ཀྱི་བྱ་བ་ཅིག་སླེབས་དུས་ང་ཚོ་གི་འདི་ཡར་རྒྱས་ག་རེ་བཏང་གནང་དགོས་འདུག་དེ་ཡིན་དུས་བོད་གཞས་འདི་འཁྲབ་པ་དང་མཉམ་དུ་བཏང་གནང་པ་ཡིན་ན། བོད་གཞས་བཏང་དགོས་དུས་བོད་ཡིག་འདི་སྦྱང་དགོས་བྱེད་ཀྱི་རེད། སྐད་འདི་རང་བཞིན་གྱིས་སླེབས་འགྲོ་གི་རེད། དེ་ཡིན་དུས་ང་ཚོ་སྐད་ཡིག་སྦྱང་ཡག་གི་ཐབས་ལམ་གཅིག་འདི་འདྲས་རེད་བ། དེ་འདྲས་ཡིན་དུས་བོད་གཞས་འཁྲབ་པ་དང་མཉམ་དུ་བོད་གཞས་དེ་ཡང་མཉམ་དུ་བཏང་གནང་རོགས་གནང་། རྣམ་པ་ཚོ་གིས་བཙན་བྱོལ་གྱི་སྤྱི་ཚོགས་ལ་སྒོར་གཞས་འཁྲབ་ཡས་དེ་དར་སྤེལ་བཏང་པ་ནང་བཞིན་མ་འོངས་པ་བོད་གཞས་བཏང་ཡས་དེ་ཡང་དེ་ནས་ཕར་དར་སྤེལ་ཕྱིན་སོང་ལབ་ཡས་ཅིག་བཟོ་རོགས་གནང་། འདི་ངས་རྣམ་པ་ཚོར་འབོད་སྐུལ་གཅིག་ཡིན། ད་སྤྱིར་བཏང་མཛད་སྒོ་དེ་འདྲའི་སྒང་ལ་བཀའ་མོལ་ཞེ་པོ་མང་པོ་ཞུས་བསྡད་ན། ནམ་རྒྱུན་སོ་སོ་འོག་དེ་བསྡད་དུས་མི་གཅིག་གིས་མང་པོ་ཞེ་པོ་བཤད་བསྡད་དུས། ག་ལེ་ག་ལེ་བྱས་ནས་ཉོབ་ཏོ་ཆགས་ནས་གཉིད་ཁུག་ཡ་གི་དུས་ཚོད་ཅིག་སླེབས་ཀྱི་འདུག་དེ་ཡིན་དུས་ད་ངས་མང་པོ་ཞུ་གི་མེད། ཨ་ནི་ད་གིན་ཞུས་པ་ནང་བཞིན་ཚང་མས་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད། ཐུགས་ཀྱི་དམ་བཅའ་བཞི་གསུངས་གནང་ཡ་འདི་ད་རེ་རེ་བྱས་ནས་འགྲེལ་བཤད་ཞུས་ན་མང་པོ་ཆགས་ཀྱི་རེད། རང་ཉིད་འགྲོ་བ་མི་གཅིག་ཡིན་པའི་ཆ་ནས། ནང་པ་གཅིག་ཡིན་པའི་ཆ་ནས། བོད་པ་གཅིག་ཡིན་པའི་ཆ་ནས་གསུངས་གནང་ཡ་གི་འགན་འཁྲི་འདི་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་ཙམ་མ་ཡིན་པར། ང་རང་ཚོ་བོད་མི་ཚང་མས་སོ་སོའི་མི་ཚེ་གཅིག་ནང་ལོགས་ལ་སྒྲུབ་དགོས་ཡ་གི་དོན་དག་ཆེན་པོ་གསུམ་ཡང་ན་བཞི་རེད་འདུག་དགོངས་ནས་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དམ་བཅའ་མ་གསུངས་པ་བྱས་ནས་འདི་ང་རང་ཚོ་ཚང་མས་བྱེད་དགོས་ཡ་གི་ཐུགས་ཀྱི་དམ་བཅའ། ང་རང་ཚོས་བྱེད་དགོས་ཡ་གི་ལས་འགན་བཞི་རེད་འདུག་དགོངས་ནས་འདིའི་ཐོག་ལ་ཚང་མས་ཧུར་བརྩོན་གནང་རོགས་གནང་། མཐའ་དོན་དེ་ལ་སྐྱབས་མགོན་རིན་པོ་ཆེ་མཆོག་གི་འཁྲུངས་སྐར་ག་དུས་ཡིན་པའི་ནས་བཀའ་སློབ་གཅིག་འདི་ངས་རྣམ་པ་ཚོ་གི་ལག་རྟགས་རྔན་པ་ཡག་ཤོས་འདི་སེམས་པ་བཟང་པོ་བྱས་ཏེ་འདི་ལག་རྟགས་ཡག་ཤོས་ཡིན་ཟེར་ནས་བཀའ་མང་པོ་གནང་ཡོད་རེད། འདི་ཡིན་དུས་རྣམ་པ་ཚང་མས་མི་བཟང་པོ་བྱེད། ཚིག་ཉུང་ཉུང་རེད། དོན་དག་བསམ་བློ་བཏང་ན་དཀའ་ལས་ཁག་པོ་ཡོད་རེད། མི་བཟང་པོ་བྱེད། དེ་ཡང་རང་གི་སྐྱིད་པོ་འདི་གཞན་གྱི་སྡུག་བསྔལ་གྱི་སྟེང་ནས་བྱུང་དགོས་པ་མ་ཡིན་པ། སོ་སོ་སྐྱིད་པོ་གཞན་བདེ་པོ་ཅིག་ཡོང་ཐུབ་ཡ་ལ་ཚང་མས་ཧུར་བརྩོན་ཐུགས་བསྐྱེད་འབད་བརྩོན་གནང་རོགས་གནང་། མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། འཇིག་རྟེན་གྱི་ཁམས་འདི་ནད་དང་མུ་གེ་དམག་འཁྲུག་ལ་སོགས་པ་མི་འབྱུང་བ་དང་། ང་རང་ཚོ་བོད་མི་ཚང་མ་ལོ་མ་འོངས་པ་གཞིས་བྱེས་མཉམ་འཛོམས་ཡོང་བའི་དུས་བཟང་ཅིག་ཤར་ཐུབ་ཡག་གི་ཚང་མས་ཐུགས་སྨོན་གནང་རོགས་གནང་། ད་ག་ནང་བཞིན་དེ་བ་ལ་རང་ན་ཆོས་ཚོགས་གཙོས་པའི་གྲྭ་ཚང་ཁག་གི་ཆོས་ཚོགས་མང་པོ་ཞིག་ཡོད་རེད། ཚང་མ་ལོག་གི་དེ་བ་གནས་བཞུགས་ཀྱི་བོད་མི་རྣམ་པ་ཚོ་གི་ཆེད་དུ་ད་ལྟ་བར་དུ་ལ་ཨ་ནི་ཧུར་ཐག་གིས་རྣམ་པ་ཚང་མ་ལོ་ཆོས་སྒྲུབ་ཡག་གི་ཁོར་ཡུག་བཟང་པོ་ཅིག་བསྐྲུན་ནས་འབད་པ་གནང་དང་གནང་བཞིན་པ་ཆགས་བསྡད་ཡོད་རེད། འདི་ཚོ་ཡིན་ན་ཡང་ད་དེ་རིང་འདི་ཆོས་ཚོགས་ཁག་ལ་ཕྱག་ལས་གནང་མཁན་རྒན་རྣམ་པ་མང་པོ་ཅིག་ཕེབས་ཡོད་དུས་ཚང་མ་ལོག་གི་ཐུགས་བསྐྱེད་ཆེན་པོ་ཅིག་བཞེས་ནས་འདི་ལ་འབད་པ་མུ་མཐུད་ནས་གནང་རོགས་གནང་ཟེར་ནས་འདི་འདྲ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡང་ནས་ཡང་དུ་མཇལ་ཡ་གི་སྨོན་ལམ་ཞུ་གི་ཡོད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨོ་རིན་པོ་ཆེ་བཀའ་དྲིན་ཆེ། རིན་པོ་ཆེ་གིས་ད་གཙོ་བོ་ང་རང་ཚོ་བཀའ་སློབ་སྙིང་བསྡུས་རུ་དེ་ང་རང་ཚོ་སྤྱིར་འགྲོ་བ་མི་ཚང་མ་ལ་མཐུན་ལམ་ཡོང་ཡ་དང་ཡང་སྒོས་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་ཕན་ཚུན་འཆམ་མཐུན་ཡོང་ཡ། ད་ག་ནང་བཞིན་ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་གནང་ཡ། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་བཀའ་སློབ་སེམས་པ་བཟང་པོ་གནང་དགོས་རེད། ལམ་སྟོན་གནང་བ་ནང་བཞིན་སོ་སོ་སྒེར་གྱི་ངོས་ནས་འགོ་བཙུགས་བྱས་སེམས་པ་བཟང་པོ་གནང་ཡ་གི་བཀའ་སློབ་ལམ་སྟོན་གནང་བ་ལ་ཡང་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། དེ་རྗེས་ང་ཚོ་མཛད་རིམ་10་པ་དེ་བུ་མོ་བསྟན་འཛིན་དྭངས་གསལ་ལགས་ནས་འཁྲུངས་ལྷ་དབྱར་གསོལ་གྱི་གླུ་གཞས་ཤིག་ཕུལ་གནང་རེད། རྣམ་པ་ཚོ་དགྱེས་གཟིགས་ཡོད་པ་ཞུ། Thank you, Rinpoche, for the very practical and meaningful advice. I'd like to briefly summarize. So Rinpoche, for the non-speaking audience here, Rinpoche said that a couple few things. One thing is when you see a problem, try to separate the problem and the individual. Don't see the problem in the individual, because then you're going to see the individual as the problem. So I think that's how I understood it, and I'm trying to, you know, relay that to our non-Tibetan speaking audience. Rinpoche also addressed the importance of maintaining our culture and identity, how it is very difficult in Tibet to learn and practice Tibetan, whereas in the free world, there is no one restricting us in learning Tibetan, speaking Tibetan. Therefore, if we are not speaking Tibetan, in a sense, we are restricting it ourselves. And to free from that, it is very difficult, because it would have to be yourself that would have to free from that restriction. Rinpoche also mentioned about the Gorshe dance, our Toronto very famous Gorshe dance, admired the dance performance and traditional dresses that our youngsters put on. Also addressed it's important to not only perform dances and put on traditional dress, also to learn the lyrics, and while learning the song lyrics, you will also learn the Tibetan language. And in Tibetan language, you will understand the meaning of the lyrics and the song. Rinpoche also mentioned briefly about the four commitments of His Holiness the Great 14th Dalai Lama, and the fact that His Holiness has always mentioned that the greatest birthday gift for His Holiness is for us to become a kind person, a good person, and that would be the best gift to His Holiness. So that's pretty much, I tried to summarize. I'm sure I missed quite a bit, but hopefully I tried to summarize the main points of your advice. Next, we have